དེ་ནས་སྦྱིན་བདག་གི་པད་ཤག་ཅིག་ཡོད་རེད་པ། སྦྱིན་བདག་གི་པད་ཤག་དེ་ནམ་མཁའ་ནས་ཆར་པ་བརྒྱབ་ནས་ཁོ་ཚོར་ཡོང་གི་ཡོད་མ་རེད། ཤིང་སྡོང་བཀོག་ཡ་ཡོད་མ་རེད། ས་ནས་བྲུ་ཡ་ཡོད་མ་རེད། ཁོ་ཚོ་གིས་དཀའ་ལས་བརྒྱབ་ནས་ཚོང་རྒྱག་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་ད་ང་ཐེ་ཝན་འགྲོ་དུས་ཙམ་པ་སྦྱིན་བདག་ཁ་ཤས་ངས་སྐད་ཆ་དྲིས། ཁྱེད་ཚོ་པད་ཤག་དེ་ཟླ་བ་གཅིག་གི་གླ་ཆ་དེ་གིས་འདང་གི་འདུག་ལ། ཁང་གླ་སྤྲད་དགོས་རེད། གློག་རིན་སྤྲད་དགོས་རེད། ཆུ་རིན་སྤྲད་དགོས་རེད། ཁ་ལག་ཉོ་དགོས་རེད། ངོ་ཤེས་མཉམ་དུ་མཚམས་མཚམས་ཕྱི་ལོགས་འཆམ་འཆམ་འགྲོ་དགོས་རེད། དུག་ལོག་ཉོ་དགོས་རེད། ཨོ་དེ་འདྲས་བྱེད་པའི་དེ་སྒང་ལ་ད་ཁྱེད་ཚོ་ལ་ཕུལ་ཡ་འདང་ཚོད་ཀྱི་འདུག་ཨོ་དེ་འདྲས་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་དཀོར་དེ་འཇིགས་པ་ཚ་བ་རེད། དཀོར་དེ་དཔེ་དཀའ་ལས་ཡོད་རེད། ད་ང་ཚོ་གྲྭ་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་གྱིས་ཅོག་ཙེ་སྒང་ཐབ་ཐབ་སླེབས་ཀྱི་འདུག་བ། སྐྱིད་མདོག་ཁ་པོ་བྱས་ནས་སླེབས་ཀྱི་འདུག་དེ་ང་ཚོ་གི་བསམ་བློ་ནང་ཨོ་ད་དེ་རིང་ང་ལ་སྒོར་མོ་10000་ཅིག་བྱུང་སོང་། ང་མོ་བཱལ་ཅིག་ཉོ་དགོས་ལབ་ཡི་དོ། ད་དེ་ཚོ་དཔེ་ཐབས་སྐྱོ་བ་རེད། ཡང་མིན་ན་ང་དཔེ་ཆ་ཉོ་གི་ཡིན། ང་སྐུ་འདྲ་ཉོ་གི་ཡིན། ང་ཅིག་ང་རང་གི་ཕ་མ་སྤུན་ཀྱག་ཁ་ཚ་དེ་དེ་འདྲས་སེམས་ཅན་གྱི་དོན་དག་ངས་ད་དེ་རིང་མཆོད་མེ་ཕུལ་གི་ཡིན་ཟེར་ཏེ་ཕ་མ་སྤུན་ཀྱག་གི་དོན་དག་མཆོད་མེ་ཕུལ་གི་ཡིན། གྲོགས་ཉེ་འཁོར་ཡིན་ན་ཡག་པོ་རེད། དེ་མ་གཏོགས་ང་མོ་བཱལ་ཉོ་གི་ཡིན། ང་དེ་རིང་ཐུབ་ཚོད་བཏང་ང་འགྲོ་གི་ཡིན། ང་ཅིག་ཉོ་གི་ཡིན་ཟེར་གི་འདུག་དེ་བྱེད་དུས་ཙམ་པ་ང་ཚོ་གི་པད་ཤག་འདི་ལ་མཐོང་རྩ་བ་ཉིད་ནས་བཞག་གི་ཡོད་མ་རེད། པད་ཤག་འདི་དཔེ་མི་སྲིད་དཀའ་ལས་ཡོད། དེང་སང་དུས་ཚོད་འདིར་ཚོང་མི་འདུག་ཟེར་གི་འདུག་གཅིག་མི་འདུག་གཉིས་མི་འདུག་མི་ཚང་དེ་ཚོ་སྐད་ཆ་དྲིས་ན་ཁོ་ཚོ་དཀའ་ངལ་ཅིག་མ་གཏོགས་རྩ་བ་ཉིད་བཤད་ཡ་མི་འདུག་ད་དེ་འདྲ་ཡིན་དུས་པད་ཤག་འདི་ལ་ཏིས་མཐོང་བཞག་པད་ཤག་ལ་ཏིས་བདག་པོ་རྒྱབ་ཤེས་པ་བྱེད། བེད་སྤྱོད་བཏང་ན་ཡང་ད་མོ་བཱལ་རྩ་བ་ཉིད་མེད་ན་དེང་སང་འཛམ་བུ་གླིང་གི་མིའི་གྲལ་ཚུད་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་གང་བྱས་ཡིན་ཉོ་དགོས་འདུག་ད་ས་འབུམ་འབུམ་སྤྲད་ནས་ཉོ་མ་ཉོ་ཁྱད་པར་ཅིག་མ་རེད། ལོ་ལྔ་དྲུག་ནས་མང་ན་ལོ་ལྔ་དྲུག་ཉུང་ན་ལོ་གསུམ། དེའི་བར་དུ་ལ་བརླག་སྲིད་ཀྱི་རེད། དེ་བྱེད་དུས་དོན་དག་མེད་ས་ལ་སྒོར་མོ་འབུམ་འཕྲོ་དེ་ན་ང་ཚོས་བརྒྱ་ཆ་ག་ཚོད་བེད་སྤྱོད་བཏང་། བརྒྱ་ཆ་2་3་4་བེད་སྤྱོད་བཏང་གི། གཞན་པ་ཚང་མ་ཐེབས་པ་རེད། ད་མི་དེ་རང་རང་གི་སྒོ་ནས་པད་ཤག་ཟ་བསྡད་མཁན་ཅིག་ཡིན་ན་ཁོ་ལས་ཀ་བྱེད་ཀྱི་ཡོད་ན་ད་མོ་བཱལ་ཡག་པོ་ཉོ་དགོས། དེ་མ་གཏོགས་ང་ཚོ་ཡི་དེ་ལས་ཀ་མང་པོ་བྱེད་ཡོད་མ་རེད། འོ་ད་དེ་ཚོ་ངས་ད་ཞུས་ཡིན།